ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཨ་ནི་མཁས་བཙུན་བཟང་པོ་ལབ་ཡོད། ཨ་ནི་ང་ད་ལྟ་ལྷ་ཤིང་དྷ་རམ་ས་ལ་གི་འདི་ལ་ལས་ཀ་བྱེད་དེ་བྱེད་བཞིན་པ་ཡིན། མཁས་བཙུན་བཟང་པོ་ལགས་ནི་བོད་ཀྱི་རིག་གནས་ཆེ་བ་ལྔ་ཡི་ཡ་གྱལ་བཟོ་རིག་པའི་ནང་ཚན་ཤིང་བརྐོས་སྒྱུ་རྩལ་གྱི་ཆེད་ལས་པ་ཞིག་རེད། སྤྱིར་བོད་ཀྱི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་དང་རིག་གཞུང་མཚོན་པའི་བོད་ལ་རིག་གནས་ཆེ་ཆུང་10་ཡོད་པ་དང་། རིག་གནས་དེ་དག་ནི་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་བོད་ཀྱི་ཁྱད་ནོར་ཞིག་ཡིན་པ་ལྟ་ཅི་སྨོས། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་ནང་། བོད་ཀྱི་རིག་གནས་ཆེ་བ་ལྔ་ཡི་ཡ་གྱལ་བཟོ་རིག་པའི་ནང་ཚན་ཤིང་བརྐོས་སྒྱུ་རྩལ་གྱི་ཐོག་ལ་ཆེད་ལས་པ་མཁས་བཙུན་བཟང་པོ་ལགས་དང་ལྷན་དུ་བཅར་འདྲི་ཞུས་པའི་ཆེད་སྒྲིག་གི་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡིན། 1997་ལོ་རྒྱ་གར་སླེབས་རེད་བ། དེ་རྗེས་ནས་ད་སློབ་གྲྭ་ལ་དེ་ཅིག་འགྲོ། དེ་འདྲའི་འཛིན་གྲྭ་8་པ་བར་དུ་འགྲོ་ཡིན། འཛིན་གྲྭ་8་པ་རྗེས་ནས་ནི་ང་རང་གི་ད་ག་ལོ་སོ་སོ་སོ་དམིགས་ཡུལ་དུ་སླེབས་དུས་ད་ཤིང་བཟོ་འགྲོ་རེད། ངས་ལས་རིགས་སློབ་གཉེར་ཁང་ལ་2006་7་བར་དེ་འདྲའི་འགྲོ་ཞིག་འགྲོ་ཡིན། ནི་ང་2008་ནས་ཕར་ལ་ཐོན་རེད། བི་ཌི་སི་ལོ་ལས་རིགས་སློབ་གཉེར་ཁང་འགྲོ་ཡིན། 2008་བར་དུ་ཕར་ལ་བྱས། ག་ལོ་ད་བི་ཌི་སི་ལས་རིགས་སློབ་གཉེར་ཁང་གི་ཐོན་རྒྱུགས་སློབ་ཕྲུག་བློ་གྲོས་ལགས། ཁོ་རང་དེ་དུས་དེ་ལ་ཡོད་རེད། ཁོ་རང་གིས་ང་ལ་ངོ་སྤྲོད་བྱས་ནས་ང་ལྷ་ཤིང་ལ་འཛུལ་རེད། དེ་ཉིན་དེ་ད་ལྟ་བར་དུ་ལོ་ད་ལོ་14་འགྲོ་འདུག་བྱས་ནས་མཉམ་དུ་སྦྱངས་ནས། མཁས་བཙུན་བཟང་པོ་ལགས་ནི་ཆུང་དུས་ནས་རང་ཉིད་ཀྱི་ཨ་ཕ་ལགས་ཀྱི་བཟོ་ལས་ལག་ཤེས་ཀྱི་ཤུགས་རྐྱེན་འོག་ནས་ཤིང་བརྐོས་ལ་དོ་སྣང་སླེབས་པ་ཞིག་དང་། རང་ལོ་10་ལ་སོན་སྐབས་བོད་ནས་བྲོས་བྱོལ་དུ་ཕེབས། ཕྱི་ལོ་2008་ལོར་ལྡེ་ར་ལྡུན་ལས་རིགས་སློབ་གཉེར་ཁང་ནས་བསླབ་པ་མཐར་སོན་བྱུང་རྗེས། རིམ་པས་རྡ་ས་ལྷ་ཤིང་སློབ་ཁང་དུ་འཛུལ་ཞུགས་གནང་སྟེ། ད་བར་མི་ལོ་ཧྲིལ་པོ་14་འགྲོ་གི་ཡོད་པ་རེད་འདུག། ངའི་པཱ་ལགས་ཀྱིས་ཁ་ཆེ་བོ་ལས་ནས་བོད་ལ་སྒོ་སྒེའུ་ཁུང་ཡང་དེ་འདྲ་ལ་ཆུ་ཚགས་པད་མ་ཡོད་རེད། ང་ཚོ་ད་ཆུ་ཚགས་པད་མ་ད་ནི་བཏོན་ནས་དེ་ལ་ཆུ་ཚགས་ལ་འོ་རེད། དེ་ཞིག་འདུག་ཨ། དེ་དེ་འདྲས་ཡོད་རེད། ནི་ད་སྒེའུ་ཁུང་དེ་འདྲས་ནི་ང་ཚོ་སྒེའུ་ཁུང་བོད་ལ་ཨེ་འདྲས་རྒྱག་འོ་རེད་བ། ཨེ་འདྲས་གྲུ་བཞི་རེད། དེ་དུས་སྐབས་སུ་འདི་ཨེ་འདྲས་ནི་པཱ་ལགས་ཀྱིས་ལས་འདི་ཚོ་ཚང་མ་བཟོས་འགྲོ་དགོས་རེད། ག་འདྲས་སུ་པཱ་ལགས་ཀྱིས་ཁོ་རང་ཚོ་གི་ད་ཉམས་མྱོང་ཡོད་རེད། ཕུན་སུམ་ཚོགས་པ་ཡོད་རེད། དེ་དུས་ང་དཔེ་ཆུང་ཆུང་རེད། ཕ་གི་ལོ་10་དེ་འདྲའི་བར་རེད། ཁོ་ཚོ་བྱེད་དང་པུ་རོ་བྱེད་དུས་སྐབས་སུ་ནི་ད་ང་དེར་དབྱིངས་སླེབས་འོར། ད་ངས་ད་ཨིན་ཇི་ལ་པཱ་ལགས་ང་དེ་སྦྱང་དུས་ནས་པཱ་ལགས་ཁ་ལ་སློབ་སྦྱོང་བྱེད་སློབ་སྦྱོང་བྱེད་ལབ་འོར། ད་ཕ་མ་ང་ལ་ཉན་འོ་རང་དེ་བཞིན་ཨ་ནི་ང་རྗེས་ལ་ཕྱིས་སུ་ང་རྒྱ་གར་ལ་བྲོས་བྱུང་བ་རེད། ད་པཱ་ལགས་ངས་བསྡད་གོ་མ་རེད། དེ་སྦུག་ལ་རྒྱུག་བསྡད་གོ་རེད། ད་སློབ་སྦྱོང་མ་བྱས་བྱས་ག་དེ་དུས་ང་ཚོས་བྱེད་སྟངས་ང་ཤེས་མི་འདུག་དྲང་པོ་ཤེས་ཡིན། ཡིན་ནའི་པཱ་ལགས་ཀྱི་བྱེད་སྟངས་མཐོང་དུས་འདི་ལ་ཅིག་སླེབས་བསྡད་སོ་སོ་དབྱིངས་ཡིན་ནའི་རེད་མཐོང་ན། ངས་མང་པོ་ཕར་འགྲོ། ད་རྒྱ་གར་ལ་བྲོས། ཨ་ནི་ངས་ག་རེ་བསམ་སོང་། སོ་སོ་གི་སློབ་སྦྱོང་ཞིག་བྱེད་མ་ཐུབ་ནས་ཅིག་ལག་ཤེས་དེ་པཱ་ལགས་ཀྱིས་ད་ལྟ་བར་དུ་སྒོ་སྒེའུ་ཁུང་བཟོས་ཡོད་རེད། སྐས་འཛེག་བཟོས་ཡོད་རེད། དེ་ཚོ་ཅིག་དེ་ལས་ཡག་བཟོས་མ་ཐུབ་ནས་ཅིག་དེ་གི་རྒྱུན་འཛིན་འདྲ་བོ་བྱེད་དགོས་ཨ་བསམ། ང་དབྱིངས་དེ་འདྲ་ཞིག་སླེབས་ནས་ཨ་ནི་ངས་སྤྱི་ལོ་97་ནས་དེ་འདྲ་བྱས། ཉིས་སྟོང་ག་ཚོད་རེད། ཕལ་ཆེར་6་7་བར་ང་འཛིན་གྲྭ་དགུ་པ་ཐོན་རེད། ད་བེ་ལ་ཀུ་པི་བཏང་རེད། དེ་ནས་བྱས་ནས་ངས་ད་དེ་ལྟར་ངས་འོང་ས་མ་བསམ་སོང་། འགྲོ་ད་ཐུག་རེད། དྲང་པོ་བཤད་ན་ཨུ་ཚུགས་རྒྱག་ཅིག་བཱས་ལ་འོ་རེད། དེ་ཆག་འགྲོ་གི་འདུག་ད་དྲང་པོ་བཤད་ཡིན། ཡིན་ནའི་ང་དེ་ཡིན་ང་རང་མེད། ཨ་ནི་ངས་རྗེས་ལ་ད་རང་སྐོར་དབྱིངས་བརྗོད་ནས་ངས་འཛུལ་ཡོང་པ། མཁས་བཙུན་བཟང་པོ་ལགས་ཀྱིས་རྒན་བརྩོན་འགྲུས་ལགས་ཀྱི་སྐུ་མདུན་ནས་འཇམ་བཟང་དང་ཆུ་ཚགས་སོགས་ཤིང་བརྐོས་ཀྱི་རྨང་གཞི་རྣམས་སྦྱངས་ཏེ། རིམ་པས་བླ་མའི་བཞུགས་ཁྲི་བཟོ་སྟངས་སོགས་ཤིང་བརྐོས་ཀྱི་རྩལ་རྣམ་པ་མི་འདྲ་བ་15་ལྷག་སྦྱངས་ཡོད་པ་རེད་འདུག། མ་ཟད་ཁོང་ཐོག་མར་ལྷ་ཤིང་དུ་འཛུལ་སྐབས་རང་ཉིད་ཀྱི་རྒན་ལགས་ཀྱིས་གནང་བའི་བརྙན་པར་གཟོང་སོགས་ཅ་དངོས་འགའ་ད་ལྟའང་དྲན་རྟེན་དུ་ཉར་ཡོད་པ་རེད་འདུག། ད་རྒན་ལགས་དྲན་རྟེན་དེ་རེད། དེ་རེད་ཡོད། དེ་འདྲ་རུ་རེད། གཅིག་དེ་རེད། གཅིག་དེ་ད་ལྟ་གཅིག་ཁ་རི་གཅིག་ཡོད་རེད། དེ་གསུམ་གྱིས་ང་ལ་སྤྲད་ཟེར། ད་རྔན་པ་ཡིན་ནས་ཁྱེད་རང་ཡག་པོ་བྱེད་ཡ་ཟེར། དེ་ང་རང་ད་ལྟ་བར་དུ་ཉར་ཏེ་གཞན་པ་དང་ད་བརྗེ་པོ་རྒྱག་ཚར་རེད། དེ་འདྲ་རུ་ཅིག་ད་ལྟ་གཅིག་ཡོད་རེད། གཅིག་དེ་རེད་འདུག་དེ། དེ་འདྲ་རུ་ཞིག་ད་འདི་རེད། ང་རང་རྒན་ལགས་ཀྱི་དྲན་རྟེན་ལས་ནས་འོང་དེ་འདྲ་རུ་ཉར་ཏེ་ཡོད་རེད་བ། འོ་འདི་གསུམ་སྤྲད་སོང་། ཉི་མ་དེ་རིང་ནས་ཁྱེད་རང་ངའི་དགེ་ཕྲུག་ཡིན་ཟེར། ཡག་པོ་བྱེད་རོགས་བྱེད་ཟེར། འགྲིག་ལས་ནི་ང་དེ་འདྲ་འགྲོ་བྱེད། ད་ད་ལྟ་བར་དུ་ལས་བྱེད་དེ་རེད། ང་དང་པོ་དེ་སླེབས་དུས་སྒང་སུ། ད་ཉིན་གྱི་རྒན་ལགས་ཁོ་རང་ཞེ་པོ་ཤེས་ཀྱི་རེད་བསམ་ཡོད་ཟེར། ད་བསམ་གི་རོ། ང་ཕ་ནི་བྱམས་བཟང་པོ་རོ། ད་མཐར་ཕྱིན་རོ་རེད། ག་ལ་གང་འཚམ་གྱི་རྒྱུགས་རེད་ད། དེ་འདྲ་རུ་སྤྲད་སོང་། ད་ང་གལ་གོ་ཤེས་མེད་དེ་བཀྲ་ཤིས་རྟགས་བརྒྱད་སྤྲད་སོང་། ངའི་རྒན་ལགས་ང་དེ་ཤེས་མ་རེད། ད་ལས་ང་ཁ་སང་ཞུ་མ་འཇོན་ནི་མ་འཇོན་རེད། ངོ་ཚ་མ་ག་ལེ་ག་ལེ་ཁྲིད་འགྲོ་རོ་བ། སྤྲད་སོང་ར་ཡ། ཉི་མ་གཉིས་སོང་གར་ཆེ་ཧ་གོ་མ་སོང་། དེ་དེ་ངས་ནི་ཁོའི་ཀོ་ཅིག་འགོ་ཚུགས་མོ་དེ་རང་བཞིན་བསླབ་སོང་། བསླབ་དུས་ཁོ་ཚོ་ང་ཚོའི་བྱེད་སྟངས་ན་ཁོ་ཚོ་དེ་ལོགས་ཀ་རེད་ཤག་ཁོ་ཚོ་གིས་ད་དེ་འགྲོ་ཅིག་དཔེ་བྱས་ན་དེ་འགྲོ་རྒྱག་རོ་བ། ལེང་ལེང་ཡིན་མདོག་ཁོ་ཞུ་འདུག་ཉམས་མྱོང་རོ་བ། ང་མེད་བ། ཅིག་བྱེད་དུས་གོ་འགྲོ་འདུག་ཡང་མིན་ན་ཅིག་བྱེད་དུས་ཨིག་ལོང་བེད་འགྲོ་འདུག་རོ་བ། ཕ་གི་དེ་འདྲས་ཀྱི་ཉི་མ་གཉིས་གསུམ་ལྷག་སོང་། ད་ངས་བསམ་དེ་ད་ངས་འཇོན་ས་མ་རེད་བསམ་ས། སེམས་ཤུགས་ཆག་སོང་ཏིས་ཅིག་ཡིན་ནའི། དེ་དུས་དེ་ལ་རྒན་ལགས་ཡོད་རེད། རྒན་སྐལ་བཟང་ཡོད་རེད། དེ་ནས་བློ་གསལ་ལགས་ཡོད་རེད། སེམས་ཤུགས་མ་ཆག་ལ་ང་ད་བསམ་སོང་། ངས་ད་འདི་འདྲ་ཅིག་སྤྲོར་ད་འདི་འདྲ་ཅིག་འདི་འདྲ་ཅིག་ཅིག་རྒན་ལགས་ངའི་རྒན་ལགས་ང་དེ་ལས་ལས་སླ་སྤྲད་དེ་ལ་ཡིན། ལས་སླ་ཞིག་དེ་རྒན་ལགས་ང་དེའི་སྐོར་ཤེས་ཀྱི་མེད་ལེ། ད་ཁ་སང་ཡིན་ངས་ནི་སྙིང་རྗེ་རྒན་ལགས་ཅིག་ཤེས་ན་བསམ་དོ། ངས་ཤེས་ཀྱི་ཡོད་རེད་བསམ་དོ། ཨ་ནི་ངས་དེ་འདྲའི་འགྲེལ་བཤད་རྒྱག་ཡིན་པ། ང་དེའི་སྐྱོད་རྒྱག་དོན་ཤེས་མེད། ང་བྱམས་བཟང་གཅིག་པུ་མ་ནི་མེད་ལེ། ནི་ང་མ་སྐད་དང་བྱམས་བཟང་ཀྱང་དེ་དུས་བཞུགས་ཁྲི་བཟོས་བསྡད་ཤག་ཨ་ནི་ངས་བཞུགས་ཁྲི་ད་ངས་བུ་ལོན་རྒྱག་སྟངས་གཅིག་གང་ལ་གང་འཚམ་རྒྱག་ཡིན། དེ་དུས་འགྲིག་ཉེན་ལོག་ཡོད་རེད། ཁོ་རང་བོད་པ་ཅིག་ཡོད་རེད། ཆུ་སྲང་ལེན་ཞུ་རེད། ཁོ་རང་འགྲིག་སོང་། ཁོང་ཚོས་ཀྱི་རྒྱག་གི་འདུག་ཨ། བུ་ལོན་མི་ཤིང་ཆུང་ཆུང་ཞིག་འདུག་དེ་ཆུ་ནས་བེད་སྤྱོད་བཏང་གི་མི་འདུག་ག་ལབ་ན་ཁོང་ཚོས་ཀྱི་མ་བཏང་ལབ་གི་འདུག་ཨ། ཁོ་རང་ཚོ་འདི་ཡོད་ཕ་གི་ད་སྤྲད་ནི་ཡོད་སྲིད་རེད། ཁོང་ཚོ་ལ་མེད་སྲིད་ལབ་ཐུབ་མ་རེད། ཁོང་ཚོ་བོད་ནས་སླེབས་ཀྱི་བོད་ནས་སྐོར་དེ་བྱེད་རྒྱུ་རེད་བ། རྒྱང་ནས་སླེབས་རྒྱུ་རེད་བ། བྱམས་བཟང་དུ་རྒྱང་དུས་ཁོང་ཚོས་ཕ་གི་མི་ཤིང་ལག་པ་འཆང་ནས་ནི་འཆང་ཤེས་ཀྱི་རེད། ཡིན་ནའི་བྱེད་མི་འདུག་ལག་པ་རང་ངས་མ་དུ་མི་དབོར་དུམ་རེད་བ། མི་ཤིང་དེ་གཅིག་དབོར་བྱས་པ་ཉི་མ་ཨ་དེ་ད་བྱམས་བཟང་འགྲིག་སོང་ཟེར། ད་ག་རེ་བྱས་ཡིན་ཟེར་ཁྱོད། ད་རྒན་ལགས་ང་དེ་རི་མོ་བྲིས་སྟངས་རྒྱག་ཡིན་ནི་ར། ཨ་ནི་ཨེ་འདྲའི་ལྟ་སོང་། ཁམ་བུ་བཟོས་ཤིག་ཟེར། དེ་དུས་ཁམ་བུ་ལ་ད་གས་མིང་གས་ཁོ་ཆགས་འོང་མེད། ངས་ཤིང་ལོ་ཁམ་བུ་ག་ཡོད་ག་ཡོད་ནི་ཡིན་ལ་རྒན་ལགས་ད་ལས་སླ་ཤོས་ཅིག་བྲིས་དང་ལ་རེད། འདི་དེ་ཏན་ཏན་དེ་འདྲའི་འགྲོ་ཞིག་མེ་ཏོག་དེ་རྡོག་རྡོག་ཞིག་འདུག་བ་དེ་ལ། ཨོ་ད་དེ་འདྲའི་འགྲོ་ཞུ་བ་དེ་འདྲའི་འགྲོ་རྒྱང་ཤང་བལྟས་སོང་། དེ་ད་རྫུན་མ་བཤད་མ་ཉི་མ་གཉིས་སོང་ནས་ག་ལ་གང་ཚ་པ་ཤ་ཟ་ལ་ནས་ཕེ་ནི་པུ་མ་ཤིང་ལ་ཕ་དུ་བཟོས་དེ་ནས་བཟོས་ང་ད་བཟོས་མི་འདུག་ལམ་སང་འགྲོ་ཤིང་སོང་། དེ་ནས་ངེད་ཀྱི་འདི་རྒྱང་ཡིན་ཆུ་ཚགས། དེ་རྒྱང་རེད། དེ་ཉི་མ་གཅིག་ཏུ་ཆ་ག་ལ་གང་འཚམ་གྱི་ཤིང་སོང་། ཡིན་ནའི་ངས་རྒན་ལགས་ཀྱིས་ད་ཤིང་སོང་རུ་ག་ལ་ཡག་པོ་བྱས་ཤག་འགྲོ་ལབ་སོང་། ཡིན་ནའི་ངའི་རྒན་ཁ་ཅིག་ལས་འདི་རང་ཆ་ཤག་གཞན་པ་ཡང་ང་པད་མ་ཡོད་རེད་པད་མ། འདི་ད་དེ་ཚོ་རྨང་གཞི་རེད། རྨང་གཞི་གཉིས་འདི་ཚོ་ཤིང་དེ་དང་པོ་སྐོར་རྨང་གཞི་བསླབ་དུས་སྐོར་དེ་ཚོ་བསླབ་དགོས་རེད། དེ་ལ་པད་མ་ཡོད་པད་མ་ཕྱག་བྲིས་ལ་དེ་ལྕང་ཆུ་ལབ་རེད་བ་ང་ཚོ་གི་འོ་དེ་བསླབ་དགོས་རེད། དེ་ལ་པད་མ་ཡང་དེ་ཅིག་ལས་སླ་དེ་འདྲ་ཡོད་རེད། དེ་རྨང་གཞི་རེད། རྨང་གཞི་དང་པོ་དེ་བསླབ་དགོས་རེད། དེ་ནས་དེ་བསླབ་དགོས་རེད། ང་དང་ཤོས་སྐོར་དེ་ཆོམ་བྱུང་སོང་རྒན་ལགས། དེ་ནས་དེ་ཅིག་ཤིང་དེ་ཚོ་ད་བདུན་ཕྲག་གཅིག་ནང་ག་ལམ་པ་ཆགས་སོང་། ད་དེ་འདྲའི་བྱས་ནས་ནི་ག་ལེ་ག་ལེ་ད་ལྟ་བཀྲ་ཤིས་རྟགས་བརྒྱད་འདྲ་དེ་ཚོ་འོ་དེ་འདྲའི་བྱས་ནས་ཡང་ལས་རེད། རྨང་གཞི་དང་ཚོ་དེ་ཚོ་རེད། ད་ལྟ་འདི་ཆུ་ཚགས་པད་མ་དེ་ཚོ་རྨང་གཞི་འགྲོ་རེད། ང་ཚོ་ད་ལྟ་ཡིན་ནའི་ངའི་སྤུ་དང་ར་བསླབ་ཞུ་ག་ལེ་སོ་སོ་གི་ངའི་རྨང་གཞི་ཤེས། སྤུ་སློབ་ཕྲུག་ལ་བསླབ་ཞུ་ན་ཡག་ཞིག་འདུག་དེང་སང་སྤུ་ལབ་འདུག་ལམ་སང་གོ་བཀྲ་ཤིས་རྟགས་བརྒྱད་དང་ད་ལྟ་ཆོས་སེང་འདི་ཚོ་ད་དཔེ་ཁག་པོ་རེད། བྱེད་མ་ཤེས་ནས་གཅིག་ནས་ཤིང་རྡོག་རྡོག་དེ་ཚོ་འཕྲོ་བརླག་འགྲོ་གོ་ད་ཤིང་དེ་གས་ཡ་མ་ད་ཡིན་པ་ཆགས་ཞོག་ཡོད། ཨ་ནི་ཡག་པོ་བཟོས་ཤིང་མ་དབྱིངས་བརླག་འགྲོ་རེད། གཅིག་སེམས་ཤུགས་ཆག་གི་རེད། ལམ་སང་མ་ཤེས་ནས་རླུང་ཚ་བོ་ར་དེང་སང་རླུང་ཚ་བོ་ལབ་འོ་རེད། ད་རླུང་ཡོད་ར་མི་སུ་ཡོད་ནས་རླུང་ལངས་ཨ་ནི་ལམ་སང་གོ་དབྱིངས་བརླག་གི་འདུག་ཨ་ནི་ཉི་མ་གཅིག་ལས་ཉི་མ་གཉིས་མ་ལས། ཨ་ནི་ཅི་ལབ་ད་ངས་དང་ཤོས་སྐོར་ཁ་ལ་ནི་ག་དུས་ནས་འདི་ལབ་ཞུ་རྨང་གཞི་དེ་ཡིན། པད་མ་དང་ཆུ་ཚགས་རྨང་གཞི་རུ་སེམས་བཞག་ཡོད་ངེས་ཡོད། འོ་དེ་འདྲ་རུ་ལབ་ང་རང་དགེ་རྒན་ག་རེ་ལབ་འོ་ངས་དེ་ཁོང་ཚོ་ལ་ལབ། འོ་དེ་འདྲའི་བཞིན་ད་ང་ཚོ་འདི་སྐོར་ཡག་པོ་རྒྱག་ནས་ད་ཟླ་བ་6་ན་དུས་ཚོད་ད་ད་ག་སེ་རེད། རྨང་གཞི་རུ་དེ་ད་ལྟ་སྤུ་གི་ སྤུ་གུ་གསར་པ་ཚོས་ད་ཁོ་ཟླ་བ་6་འགོར་རེད་པས། དེ་འདྲའི་འགྲོ་ད་ཁོ་རང་ཚོ་སྦྱང་དགོས་རེད། ང་འདི་སྤུ་རུ་ལས་ཀ་ཏིག་ཅིག་བྲེལ་ལ་བྱེད་དུ་ཡོང་མི་འདུག་ནི་ཁོ་ཚོ་དབྱིངས་མ་ལ་ཆེད་དུ་གྲྭ་ཟེར་ཅིག་དེ་འདྲའི་འགྲོ་ད་དེ་འདྲའི་འགྲོ་བཟོས་ཀྱི་ཡོད། ད་འཕྲོ་བརླག་ད་འགྲོ་རེད། ཡིན་དུས་ངའི་ཁ་ཆེ་ལ་ངའི་གི་བཟོ་བཅོས་ཅིག་བྱས་བཞག་ན་སྙིང་རྗེ་ཆགས་འགྲོ་རེད་བ། ང་ཚོ་གི་བཟོ་བཅོས་བྱས་བཞག་ན་འཕྲོ་བརླག་འགྲོ་མ་རེད་བ། འོན་ཏེ་གཞན་པ་ཁ་ཆེ་ལོག་ག་དེ་འདྲ་སྤྲད་ར་ནི་ཁོ་ཚོ་ཕར་མགྱོགས་པོ་ཞུ་སུ་འདུག་དེ་ཚོ་ད་དེ་ཤིང་གོ་རེད་བ། ཤིང་ཙ་ན་ཁ་ཆེ་ད་ཤ་ར་སུ་གཅིག་ལ་དུས་ཚོད་སྟོན་ཨ་ལ་འོང་ལེགས་དང་། སོས་ལི་དུ་ཡ་ནི་ང་དེ་ཅིག་བྱས་དེ་དུ་ཧོ་ལ་ལས་ཧང་ག་གོ་རེད། ངས་འདི་མང་སྟེ་ཤན་ཁ་ད་ཁོང་ཚོ་གིས་འདི་ལ་ད་དྲ་མར་གྲུ་དུས་གོ་ས་ནི་གོར་གུ་ཏོ་ཨང་ཀོ་ནི་ཁོ་རང་ཚོའི་དབྱིངས་ཡག་ལི་ལ་ཅིག་ཁྲ་ཁྲི་པི་ཁྲི་མང་པོ་ཐོན་ན་དྲ་མར་ལ་ནི་དབྱིངས་ཡག་ལི་ཏོ་ད་མང་ཤོས་འདི་རེད། དེ་ནི་འདི་ནི་ཡ་ག་ལེ་ག་ལེ་ཅིག་དྲ་ད་ཅིག་ཡིན་ནའི་འདྲ་མཐུན་པ་པུ་ཤི་ད་དྲ་མ་འདྲ་བཟོས་ཡོད། མཁས་བཙུན་བཟང་པོ་ལགས་ཀྱིས་ཕྱག་ལས་དེའི་ཁྲོད་ནས་མི་ཚེའི་ནང་བརྗེད་དུ་མེད་པའི་རྩ་ཆེ་ཤོས་ཀྱི་བཟོ་རིག་རྣམས་དེ་ལྟར་འགྲེལ་བརྗོད་གནང་བྱུང་། ད་ངས་ད་ལྟ་མ་དེ་ན་ད་ཤིང་བརྐོས་ཀྱི་དེ་ཕྱིའི་དེ་ཀྱང་དེ་ནང་ལས་ད་ང་རང་གི་མི་ཚེ་ནང་དྲན་པ་མི་གཅིག་ད་ག་ལ་ན་སོ་སོ་གི་སྒྱུ་རྩལ་ལ་འོ་ར་ད་ལག་ཤེས་དེ་བྱས་ནས་གཅིག་ནས་ག་ལ་ན་ད་ང་ཚོ་གི་བཟོའི་ནང་ནས་ད་ང་རང་གི་ད་རྩ་ཆེ་ཤོས་ལ་འོ་རེད་ཅིག་མི་ཚེ་ནང་གི་དྲན་རྟེན་གཙོ་བོ་དེ་འདིར་ད་བཞུགས་ཁྲི་ཅིག་བཟོས་རེད། ད་རྒྱུད་སྟོད་ལ། འོ་དེ་ད་ང་རང་གི་དང་པོ་ལ་ནི་དེ་ད་དེ་ཨ་ནི་དེ་ཅིག་ད་ང་རང་གི་མི་ཚེ་ནང་གི་རྩ་ཆེ་ཤོས་རུ་ཅིག་ལ་འོ་རེད། ང་རང་གཟིམ་ནས་ནི་ད་འོ་དེ་ཅིག་ནི་ད་དེ་འདྲ་རྩ་ཆེན་པོ་རུ་དེ་ད་མི་ཚེ་ནང་གི་ཅིག་མ་འོངས་པ་ལ་སོ་སོ་ཇི་ཡིན་ལ་ཞུ་ར་དེ་འདྲ་ཅིག་བྱས། དེ་རིང་དེ་ག་ནང་བཞིན་དེ་ཡང་ད་ང་ཚོ་གི་གངས་སྐྱིད་ཀྱི་ད་ཅིག་ཡོད་ར་ཀོ་རྒྱལ་སྒོ་ལ་འོ་ར་འོ་དེ་ཚོ་མང་པོ་བཟོས་རེད། ད་དེ་དུས་སྐབས་སུ་ང་སྦྱིན་བདག་མཉམ་དུ་རྒྱང་བ་དང་ཅིག་མཉམ་དུ་བྱས་ཡོད་རེད། ཡིན་ནའི་ད་དམིགས་བསལ་དེ་ནི་རྩ་ཆེ་ཤོས་ད་ང་རང་གི་མི་ཚེ་དྲན་པ་བརྗེད་མ་རེད། ད་དེ་ངས་ཅིག་ད་ལྟ་ཊི་པ་གི་ད་སྒོ་ཆེན་པོ་ཞིག་བཟོས་ཡོད་རེད། ད་དེ་ང་རང་མི་ཚེ་ནས་ད་ང་རང་རང་གི་ལ་འོ་ར་འོ་དེ་འདྲ་འགན་འཁྱེར་ནས་དེ་འདྲ་ཞིག་བཟོས་ཡོད། ད་དེ་མི་ཚེ་ནང་གི་ང་རང་གི་དྲན་རྟེན་ཡག་ཤོས་ད་ཅིག་རྒྱང་བའི་གི་དགེ་རྒན་བཀའ་དྲིན་གྱི་བརྟེན་ནས་ཅིག་ཡོད་ར་རྩ་ཆེ་ཤོས་རུ་འོ་དེ་འདྲ་འགྲོ་བཞིན། ད་ངས་འཛིན་མེད་པའི་ལོ་གཅིག་ད་གཉིས་དེ་འགྲོ་སོང་། ཡིན་ནའི་ད་ང་ཚོ་སློབ་ཕྲུག་སླེབས་ཡོད་རེད། ལོ་རྟག་པར་སླེབས་ཡོད་རེད། དེ་བཞིན་ད་ལྟ་སྤུ་གུ་བྱེད་བཞིན་པ་དེ་ད་ལྟ་སྤུ་གུ་གཅིག་བྱས། སྤུ་གུ་གཅིག་དེ་ཁ་སང་ལོ་གསར་སྔོན་ལ་གུང་སེང་འགྲོ་ད་ལྟ་སླེབས་མ་རེད། མ་གཏོགས་ད་འོ་དེ་འདྲ་བཞིན་ཕར་ཚུར་ད་ངས་ད་ལྟ་སྤུ་གུ་བཞི་དེ་འདྲ་འགྲོ་ཚེ་རེད། ཡིན་ནའི་ད་སླེབས་ཡ་མང་པོ་སླེབས། དེ་ནི་དེ་ང་ད་ལྟ་ལ་དྭགས་སྤུ་གུ་གཅིག་སླེབས་ཏེ་ཁ་སང་ཟླ་བ་6་ཚེ་རེད། ཟླ་བ་6་ནས་ཟླ་བ་5་བར་དུ་ཧྲག་ཧྲག་ད་འགྲོ་རྒྱང་ནས་ཁོ་འགྲོ་སོང་། ད་སློབ་ཕྲུག་ནང་ནས་ད་ང་རང་བསླབ་སྦྱོང་ནང་ནས་ཁོ་རང་གི་ཡག་ཤོས་འགྲོ་ཞིག་བྱས་སོང་། ཡིན་ནའི་ད་ལྟ་ལས་རིགས་སློབ་གཉེར་ཁང་ནས་ད་ལྟ་སྤུ་གུ་གཉིས་ཡོད། དེ་ནས་ད་ལྟ་ཁོ་རང་གིས་དཔེ་ཡག་པོ་བྱས་ཡོད། ད་ལྟ་དེ་བྱེད་བཞིན་པ་དེ་ལ་ཡོད་རེད། ཁོ་རང་བྱེད་ཡོད་དུ་སོ་ཡོད། འོ་དེ་འདྲ་འགྲོ་སོ་རེད། ད་དམིགས་བསལ་ཐོན་ཟེར་ལབ་ནས་ཐོན་ཐོན་དགོས་རེད། ད་ཟླ་བ་6་ནས་ཐོན་འགྲོ་དགོས་རེད། ཡིན་ནའི་རྗེས་ལ་ཁོ་རང་ཚོ་གི་འཆར་གཞི་དྲུག་དྲུག་འདུག་བ། དེ་ག་དེ་ག་མ་འགྲོ་ཅེས། དབྱིངས་གཞན་པ་འགྲོ་རུ་ཤོར་ར་དེ་རེད་ཅེས་ད་ཐོན་འགྲོ་མ་གཏོགས་དམིགས་བསལ་གྱི་བྱེད་ཕྱོགས་ལས་ནི་དེ་ཁག་པོ་རེད། ཁོ་རང་ཚོ་གི་དེ་ལ་གང་ཟག་ངེད་ཀྱི་བྱེད་ནི་ཁག་པོ་ཞིག་ར། རེད། དེ་ཁོ་རང་ཚོ་གི་དབྱིངས་དང་སྟབས་བསྟུན་ནོ་དེ་འདྲ། ཨ་ནི་ཁྱེད་རང་གིས་ད་འདི་ནང་ལོགས་ལ་ཡ་ཅིག་ག་རེ་ག་རེ་བཟོས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་དེང་དུས་ཀྱི་ཅ་དངོས་ཡིན་པ་གང་ཞིག་ལ་ཡང་སྲོལ་རྒྱུན་གྱི་རྣམ་པ་མཐོང་ཡ་དེ་འདྲ་ཡོད་ར། འོ་དེ་འདྲའི་འདྲ་ཅིག་བཟོས་གནང་གི་ཡོད་ན། གཙོ་བོ་དེ་ང་ཚོ་གི་ད་དེང་དུས་ལ་ནི་ལོ་རེད་ད། མི་སྔོན་མ་གི་ཅིག་བོད་ཀྱི་ཇ་སྒམ་མཆོད་བཤམས་རྙིང་པ་གི་བཟོ་སྟངས་དེ་རྒྱུན་ད་ད་ག་ལ་གང་ཚ་ཅིག་ཉམས་འགྲོ་འདུག་ཨ། ག་ལ་ན་འཕྲུལ་ཆས་སླེབས། ཨ་ནི་ད་འཕྲུལ་ཆས་སླེབས་དུས་ཁོང་ཚོ་གི་འཕྲུལ་ཆས་བཟོས་དུས་ང་ཚོ་གི་ཅན་དེ་སྡུག་རུ་སྡུག་རུ་མ་གཏོགས། ང་ཚོའི་ལག་པ་བཟོ་ན་ཁོང་ཚོ་གི་འཕྲུལ་ཆས་བཟོས་ན་དཔེ་ཁག་པོ་ཆགས་ས་རེད་བ། ད་དེ་ཚོ་ཡ་ཉམས་པ་དེ་ཚོ་སླར་གསོ་བྱས། དེའི་སྒང་ལ་ད་དེང་དུས་ཀྱི་མཆོད་བཤམས་འགྲོ་ད་ཁ་ཤས་སླེབས་ད། དེང་དུས་མཆོད་བཤམས་འགྲོ་ལབ་ད། དེ་སྙིང་རྗེ་བོ་ཆེ། ད་ཁོ་ཁྲ་རྒྱུ་མེད་པ་ཆེ། ཏག་ཏག་ཅིག་མིག་གི་སྣང་འགྲོ་ཅིག་ཁོ་རང་ག་འདྲས་ནས་མཆོད་བཤམས་ལ་ནི་དེ་བོ་དངོས་གནས་མཆོད་བཤམས་ལ་འདི་ག་འདྲས་སྐོར་ལ་ན། མཆོད་པ་རིགས་གང་ལྟར་ད་ཅེ་བཀྲ་ཤིས་རྟགས་བརྒྱད་རྒྱག་ན་འདྲ། ད་མཐུན་པ་བུ་ཡིན་དེ་མཆོད་པ་རིགས་བང་རིམ་ཅིག་ནས་ཅིག་དགོས་རེད་བ། དེ་མེད་པ་ཡང་དེང་སང་ཁོ་རང་ཚོ་གི་དེང་དུས་ལ་ནི་ཤུགས་དར་གི་འདུག་བ། སྤྲད་པ་ཡིན་ན་ཅིག་སྙིང་རྗེ་ཆུང་ཆུང་ཅིག་ཌི་ཛའིན་དེ་ཅིག་ཡོད་ཆེ། མེ་ཏོག་འགྲོ་ཀྱ་ད་དེ་འདྲ་རོ་ཅིག་དེ་འདྲ་རོ་བཟོ་དགོས་རེད། མེད་ནི་ང་ཚོ་ཁ་སང་ལ་ནི་བོད་པའི་གི་མཆོད་བཤམས་རེད། དེ་ནི་བཞུགས་ཁྲི་རེད། ད་འོ་དེ་འདྲ་རོ་བཟོ་རྒྱུ་རེད། ཁོང་ལ་དེ་སྔ་ཕྱི་རྒྱལ་ནས་ཅ་དངོས་མངགས་ཉོ་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆར་བཟོ་རིགས་དེ་དག་འཕྲུལ་ཆས་བེད་སྤྱོད་བྱས་ནས་མགྱོགས་པོར་བཟོ་གི་ཡོད་སྟབས། ཁོང་གི་ཚོང་ལས་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་པ་གསུང་གི་འདུག་གཞན་ཡང་ཁོང་གིས་ད་ལྟའི་ཆར་རིག་གཞུང་འདིའི་གནས་བབ་དང་མ་འོངས་སྲུང་སྐྱོབ་ཆེད་དུ་གཞུང་སྒེར་ཐུན་མོང་ནས་འབད་བརྩོན་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུང་གི་འདུག་ད་ང་ཚོ་གི་དེ་འདྲ་རེད། མང་ཆེ་ད་ང་ཚོ་གི་མངགས་ཉོ་བྱེད་མཁན་གྱི་གཞི་བཟུང་ཅིག་བཟོ་དགོས་རེད། དེ་ན་མང་ཤོས་ཁར་དེང་སང་དགོན་པ་ཁག་ནས་ཁོ་བཞུགས་ཁྲི་མཆོད་བཤམས་ད་ག་རེ་ནས་རེད། ད་དེང་སང་བོད་པ་ནང་ལ་མཆོད་བཤམས་ཅིག་དར་སོ་ཆགས་འདུག་བ། དེ་དུས་ང་ཚོ་ནས་ང་ཚོ་ཕྱི་རྒྱལ་ནས་མ་སྔོན་མ་ཡིན་ན་ང་ཚོ་ཕྱི་རྒྱལ་ནས་དཔེ་མང་ཤོས་ཤུགས་ཆེན་པོ་རེད། ད་དེང་སང་ཁར་དཀའ་ངལ་དེ་ཚོ་བཏང་ནས་འགྲིག་གོ་རེད། ཁོང་ཚོ་གི་དེ་ནས་ད་ཕར་བཏང་ཡ་བཏང་ཅིག་གོང་རྒྱལ་མི་གཞན་པ་གི་དེ་ལས་ཅིག་མགྱོགས་ཞེས་ཁོ་འཕྲུལ་ཆས་ཡོད་རེད་བ། དེང་སང་འོ་དེ་ལས་དེ་ཞིག་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས་མི་འདི་ཇི་ལྟར་ང་མང་ཆེ་མཆོད་བཤམས་བཏང་དེ་འདྲ་རེད། ཡིན་ན་ད་ངས་དེང་སང་ཁ་ཆེ་བ་རེད། དེ་མཉམ་དུ་ཡང་ཅིག་སོ་སོ་གི་ཤེས་རྒྱུ་དེ་ག་རེ་རེད། དེང་དུས་ཀྱི་ཇ་ཁང་ཡིན་ནའི་འདྲ། ཅིག་ཉལ་ཁྲི་ཡིན་ནའི་འདྲ། དེ་འདྲ་ཅིག་མཉམ་དུ་རུག་རུག་བཟོས་བཞག་རེད། ག་ལེ་ང་ཚོ་དེ་ཚོ་མང་པོ་རྒྱང་སོང་རེད་བ། འོ་དེ་མཉམ་དུ་བྱས་མཉམ་དུ་མཉམ་དུ་འགྲོ་ཡ་ཅིག་འོ་དེ་འདྲ་ཅིག་བཟོས་བཞག་རེད། དེ་ག་ལ་ང་ཚོ་དེང་སང་ད་ག་ལ་ཡང་སྒྲ་སྙན་ལ་ཞིག་ཏུ་དར་གི་འདུག་བ། ངས་ཚོ་སྒྲ་སྙན་མཉམ་དུ་ང་ཚོ་ལ་ཡང་དེ་ག་འདྲ་ལ་ནི་མཆོད་བཤམས་རག་དུས་ཁོ་ཚོ་སྒྲ་སྙན་ཡོད་མ་རེད། བཞག་འོར་བར་ཐག་ག་ལ་ནི་འོང་མི་འདུག་འོ་ཡ་དེ་ད་མཉམ་དུ་མཉམ་དུ་ཅིག་སོ་སོ་གི་ཤེས་པ་ནང་བཞིན་ད་བོད་ཀྱི་ད་ག་ལོ་རིག་གཞུང་ལ་ད་ཅིག་ལོ་རོ་བོད་ཀྱི་ག་ལོ་ད་དེ་ལ་རིག་གཞུང་། རིག་གཞུང་ལ་འོ་ད་དེ་ཅིག་མ་ཉེས་གོང་འཕེལ་ཆེད་དུ་ད་ཅིག་གང་ཐུབ་ཐུབ་དེ་འོ་དེ་འདྲ་ཅིག་བྱེད་དུ་ཡོད་ཀྱང་། ད་འདི་ནང་ལོགས་ནས་ཡང་ཁྱེད་རང་གི་ཅིག་གོང་ཚད་དང་དེ་འདྲ་ཡོད་ར། དཔེར་ན་མཆོད་བཤམས་ལ་ད་ག་ཟིན་དང་ཡང་ཕ་གི་གོ་ཟེར་ན་ད་ག་ཟིན་ལ་ཡ་འགྲོ་དང་དེ་འདྲ་འགྲོ་ཅིག་ད་དེ་ག་འདྲ་ལ་འོ་ད་ང་ཚོ་གི་ལམ་སང་ཚིག་གང་ལྟར་ལབ་འགྲོ་མ་རེད་བ། ཅིག་མི་མང་ཅིག་ལབ་ཡོད་དོ། གོང་ཆེན་པོ་གོང་ཆེན་པོ་ག་འདྲས་ཆགས་འོ་ལབ་ན། དང་པོ་ག་རེ་རེད། ཤིང་ལ་ལྟ་དགོས་རོ། ཤིང་ཡག་སྡུག་ག་འདྲས་ལྟ། ནི་ཤིང་ལ་དེ་ཤིང་ལ་ག་ཚོད་འགྲོ་འདུག་མི་ལ་དེ་མི་ལ་ག་ཚོད་འགྲོ་འདུག་ཁང་ལ་ཚང་མ་བརྩིས་ནས་ཅིག་གོང་ཅིག་རྒྱག་ཡོད་རེད། ཁ་ཤས་ཡོད་ལ་ནི་འོ། ད་མི་ལ་འདྲ་མ་འདྲ་རེད། ཁ་ཤས་ཀྱི་སི་ཀོ་ཝེར་ཕུཊ་རྒྱག་རེད། ཁ་ཤས་ཀྱི་སོ་སོ་གི་ཁེ་བཟང་ཕར་བཏོན། དེ་ག་ལ་ནི་མི་ལ་ག་ཚོད་འགྲོ་དེ་ཅིག་བཏོན་ཤིང་དེ་འདྲ་འགྲོ་ཞེས་ཡོད། ཁ་ཤས་ཀྱི་སི་ཀོ་ཝེར་ཕུཊ་ལ་ངེད་ཀྱི་སི་ཀོ་ཝེར་ཕུཊ་ལོ་འདི་ཞེ་དྲག་ཆེན་འདི་རྒྱག་ཙ་ན་རྙོག་དྲ་བཟོ་ཞུ་ཡོད་རེད། ཅིག་རྒྱག་མ་ཤེས་ནར་ད། ཡང་མིན་ན་སོ་སོ་བྱུང་རག་རེད། ཡང་མིན་ན་ཕ་ཆོས་དུ་བྱུང་རག་རེད། ང་ཚོ་ག་ལ་ཤིང་ཉོས། ཤིང་ལ་ག་ཚོད་འགྲོ་འདུག་མ་ཉོས་ང་ལ་ང་ཚོ་ད་འདི་ཡོད་རེད། ཀོན་ཊེག་ཡོད་རེད་བ། ཤིང་ཉོ་ས་ལ་ཀོན་ཊེག་བྱས། ཨ་ནི་ཤིང་གདུང་མ་ཅིག་ལ་གདུང་མེད་ན། འདི་པ་ཡི་ཅིག་རྩིས་བརྒྱབ། ཨ་ནི་ཉི་མ་ག་ཚོད་འགོར་འདུག་ཉི་མ་གཞི་བཟུང་ཅིག་རྩིས་བརྒྱབ། ཨ་ནི་མི་ལ་གླ་ཆ་ག་ཚོད། མི་གཅིག་ལ་ཧ་ལས་ན་ཁྲི་གཅིག་ཡིན་ན་ཟླ་བ་གཅིག་ལ་ཁྲི་གཅིག་ནི་ཁྲི་གཅིག་པའི་མི་ག་ཚོད་འདུག་མི་ལྔ་ལ་ནི་ལྔ་དེ་བརྒྱབ་ནས་ནི་ནས་ཅིག་རྩིས་རྒྱག་སྟངས་ཅིག་ཡོད་རེད། ད་འདྲ་མ་འདྲ་ཡོད་རེད་ཁོ་རང་ཚོ། འདི་གི་ཁྲོད་ནས་ཁྱེད་རང་གིས་ད་ལྟ་ད་ཤིང་བརྐོས་རྒྱག་གི་དེ་འདྲའི་གི་ད་གནས་བབ་ཅིག་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་འདི་ཡི་གནས་བབ་དེ་ག་འདྲས་མཐོང་གི་འདུག་ད་ངེད་ཀྱི་ད་ལྟ་གི་བརྐོས་རྒྱག་དེ་གཙོ་དེ། ད་མི་སོ་སོ་སོ་དབྱིངས་རེད། གཅིག་ནས་ཡོད་གཅིག་ནས་དེ་འདྲས་ཅིག་བྱུང་ན་སྤྱི་ཚོགས་ནང་ལ་ག་རེ་འདུག་ལབ་ན། ད་གཞོན་སྐྱེས་མང་པོ་ཡོད་དྲང་པོ་བཤད་ན། ད་གང་ཟག་ལ་ང་ཚོས་ཀྱི་བྱེད་ཤོག་ལབ་ནས་བཙན་དབང་གང་ཡང་ཡོད་མ་རེད། གཙོ་བོ་དེ་དེ་བྱས་ལ་ངེད་ཀྱི་ག་རེ་བྱེད་དགོས་རེད། མ་འོངས་པ་ལ་སོ་སོ་ནང་བཞིན་གྱི་ང་དང་པོ་དམིགས་ཡུལ་དེ་རེད། དང་པོ་ང་རང་དམིགས་ཡུལ་ཡོད། ངེད་ནི་སྒོར་དམིགས་ཡུལ་ཡོད། དེ་ནས་ང་རང་གི་ཕ་མ་གི་དེ་ལ་ཡང་དེ་ཅིག་རི་ལེ་ཤན་ཡོད་རེད། པཱ་ལགས་ཀྱི་ཅིག་བྱེད་སྟངས་དང་ཅིག་ཡོད་རེད། ཡིན་ནའི་དེ་ངེད་ཀྱི་གཙོ་དེ་སོ་སོ་ཅིག་སྦྱངས། ཨ་ནི་སྦྱངས་ཚར་རྗེས་ལ་ད་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་མཐོང་གི་འདུག་ར། དྲང་པོ་ཀོ་ལེཇ་འགྲོ་དུས་མང་པོ་ཡོད་རེད། ཡག་པོ་རེད། དེ་ཚོ་འགྲོ་ཚར་རེད། ཡིན་ནའི་ད་ལས་ཀ་མ་རག་དཀའ་ངལ་ཡོད་རེད་བ། དེང་སང་འདི་འདྲ་ཅིག་སོ་སོའི་གནས་བབ་དེ་ཅིག་ཤེས་དེའི་སྒང་ལ་མ་ཅིག་དེ་ཚོ་ལ་ཅིག་བསླབ་ཐུབ་ན། མ་འོངས་པ་ཡིན་ནའི་སོ་སོའི་གི་བོད་པའི་གི་རིག་གཞུང་རེད། ག་རེ་ཡིན་ནའི་སྒྱུ་རྩལ་ག་རེ་བྱས་ནའི་ཅིག་ཧྲ་ཧྲ་ཧྲ་ཅིག་ཆགས་ཡོད་གི། ང་རང་གི་འོ་དེ་འདྲ་ཅིག་བྱས་ནས་ད་ལྟ་གནས་བབ་དེ་ནས་ཅིག་ག་ལོག་གནས་བབ་ལ་ནས་འོ་དེ་འདྲ་འདྲ་བྱས་ཏེ་བསམ་གནང་གི་ཡོད། ཁྱེད་རང་གི་ངོས་ནས་ད་ལྟ་འདི་བཟོ་རིག་ཅིག་ཡོད་རེད་བ། རྒྱུན་སྐྱོང་བྱེད་ཡ་ལ་ད་ཁྱེད་རང་གི་ཐབས་ལམ་འདྲ་བོ་དང་ཡང་མིན་ན་སྒྲིག་འཛུགས་ཀྱི་ངོས་ནས་ཡང་ག་རེ་ག་རེ་བྱེད་དགོས་ཡ་འདུག་དེ་རིག་གནས་དེ་ཡང་རྒྱུན་མཐུད་གནས་ཡ་ལ་འོ་དེ་ཁྱེད་རང་གི་ཡང་ག་འདྲ་འདྲ་བོ་ཞིག་མཐོང་། ད་དེ་རྒྱུན་རིང་པོ་གནས་མ་གནས་ལས་ད་དེ་མི་ད་རྒྱག་མཁན་དང་མི་ག་ཚད་མང་ཡང་སློབ་ཕྲུག་ག་ཚད་དུས་ཐོག་ནས་ཡོད་དུས་ཡག་འདི་བསམ་འདུག་ར། ད་ངེད་ཀྱི་ད་ལྟ་སློབ་ཕྲུག་མང་མང་ལ་ནི་བཞི་ལྔ་རེད། དེ་ཚོ་ནི་ཚང་མ་ཡག་པོ་ཆགས་ལ་ངས་ལབ་ཐུབ་མ་རེད་བ། དེ་ནས་ངས་ག་རེ་བསམ་གོ་ནས་མི་བཞི་ཡོད་ནས་ད་མི་བཞི་ནི་མི་གཅིག་ཡག་པོ་ཆགས་ན་མི་གཅིག་གི་ཁ་ཤས་བཅུག་མ་ཡང་མི་བཞི་གཅིག་གཅིག་གིས་གཅིག་གཅིག་གིས་གཅིག་གཅིག་མཐུད་ནས་དེ་འདྲ་བྱས་ནས་གཅིག་ཡར་རྒྱས་འགྲོ་གི་རེད་བསམ་ནས་ང་རང་གི་ཤུགས་དེ་རྒྱབ། དེ་ནས་ད་འདི་ག་ལ་ཡག་པོ་ཆགས་དང་པོ་གཅིག་ག་རེ་དཔལ་འབྱོར་ཡག་པོ་དགོས་རེད་ད། ཕ་མ་ཡིན་ནའི་འདྲ་གཞུང་གི་རོགས་པ་བྱེད་ཐུབ་ན་ཡག་ང་ཚོ་རྒྱུ་དེ་དེ་དེ་བར་ཨེ་འདྲ་བྱས་འོང་དེ་འདྲའི་འགྲོ་ཞིག་ངེད་ཀྱི་ཉམས་མྱོང་འགྲོ་ཞིག་ལབ་དགོས་རེད། རྒྱུ་མཚན་འགྲོ་བྱས་ཀྱང་དེ་འདྲའི་འགྲོ་རེད། དེ་ཞེ་དྲག་ང་ཚོ་བྱེད་ཐུབ་མ་རེད། ཧ་ལམ་མི་གཅིག་གི་ལས་ཚོགས་པ་དེ་སྒེར་པ་ཚོགས་པ་རེད་ཅིག་ཅིག་དཀའ་ངལ་ཞིག་འདུག་དྲང་བཤད་ནི་འདི་འགྲོ་ཆགས་སོང་། ཨེ་འདྲ་འགྲོ་རེད། མཁས་བཙུན་ལགས་ཀྱིས་དེ་སྔ་ཕྱི་ལོ་2020ལོར་རང་ཉིད་ཀྱི་དངུལ་འབོར་ཡོད་ཚད་ལྷ་ཤིང་དུ་མ་རྩ་འཛུགས་འཕྲལ། ཏོག་དབྱིབས་གཉན་རིམས་ཁྱབ་གདལ་གྱི་རྐྱེན་པས་རང་ཉིད་ལ་ལོ་2ཙམ་ལས་ཀ་མེད་པའི་གནས་སྟངས་བྱུང་ཡོད་པ་དང་འབྲེལ། ཁོང་གི་ཁྱིམ་གྱི་འཚོ་ཐབས་ལ་དཀའ་ངལ་འཕྲད་ཡོད་སྐོར་གསུང་གི་འདུག་འདི་ལོའི་ལྟ་བུ་མཚོན་ན། མཁས་བཙུན་ལགས་སུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྒྱུ་རྩལ་མ་དངུལ་རོགས་སྐྱོར་དེ་བཞིན་བཀའ་འཁྲོལ་ཐོབ་ཡོད་པ་ཁོང་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུང་གི་འདུག་ཨོ་ད་དེ་བདེན་པ་རེད། ཁ་སང་ང་ཚོ་དང་པོ་དེ་ལ་མི་ག་ཚོད་རེད་ཕེབས་མཁན། ད་མི་ངས་ཨེ་འདྲ་ལྟ་རོགས། ད་ངས་དེ་ན་གྲངས་ཀ་ནོར་མེད་ངས་ལབ་ཐུབ་མ་རེད། མི་30ཙམ་འདུག་དང་པོ་དེ་ལ་དེ་དུས་ང་ཚོ་གི་དེ་རེད་དྲི་བ་དྲིས་ལན་འགྲོ་བྱས་ཅིག་སྟོན་འོ་དུ་རོགས། ད་ང་ཚོ་སྟོན་ཡ་གལ་ཡོད་མ་དེ་མཆོད་བཤམས་ཆེན་པོ་ཁྱེར་འགྲོ་ནི་ད་དཔེ་དཀའ་ལས་ཁག་པོ་འདུག་དྲང་པོ་བཤད་ཡིན་ན་མི་ང་ཚོ་ཅིག་སོ་སོ་དེ་དུས་ང་འདི་སྒང་ལ་ཉམས་མྱོང་ཞེ་དྲག་མེད། ཉེ་དུས་ང་ཚོ་གྲོས་རེད། ཡག་པོ་རེད། གཞུང་སྐད་བཏང་སོང་དཔེ་ཡག་པོ་རེད། དང་པོ་དེ་ལ་སྐད་བཏང་མི་30ཙམ། མི་30ནས་མི་ག་ཚོད་བདམས་སོང་ལབ་ན། མི་ཕ་གི་12ཙམ་ཅིག་བདམས་ཡོད་བསམ་སོང་། འོ་དེ་འདྲ་བདམས་སོང་། ཨ་ནི་ང་ལ་ཚུད་མ་སོང་། ཡིན་ནའི་དེ་གཅིག་སེམས་ཤུགས་འགྲོ་ལབ་དགོས་རེད། ལབ་སོང་སེམས་ཤུགས་ཆག་ད་སེམས་ཤུགས་ད་ཆག་ས་མ་རེད་བསམ་སོང་། ཡིན་ནའི་རྗེས་ལ་བསམ་བློ་བཏང་རོགས། དེ་འདྲ་མ་ཚུད་ར་ནི་སོ་སོ་གི་ཉི་མ་རྒྱང་མགྱོགས་ཅིག་ཡོད་རོགས། ལམ་སང་གོ་དེ་ཅིག་ཏུ་ག་ལོ་སེམས་ཤུགས་ཆག་ཉེན་འགྲོ་ཅིག་ཅིག་ཏུ་ཡིན་ད་ཅིག་མ་ཉི་མ་ཁ་ཤས་རྗེས་ལ་རྒན་ལགས་ཅིག་ཕོན་ནས་ང་ལ། ད་ཁྱེད་རང་ཚོས་ངེད་ཚོ་ལྟ་ཡིན་ཟེར། སྒོ་ནས་ལྟ་དུས་དེ་ན་དཔེ་མང་པོ་ཡག་པོ་དེ་འདྲས་ལབ་འོ་ར། ད་དེ་འདྲས་མང་པོ་ལྷག་ཤག་ཟེར། ཨ་ནི་སྒོ་ནས་ཡོད་ལ་ནི་སེ་ཀེན་བེ་སི་ཊི་ཁ་ཅིག་བྲིས་ཤག་ད་ང་དབྱིན་ཇི་ད་ཡག་པོ་ཞེ་དྲག་མེད་དེ། ཨ་ནི་ངས་ད་ཐུགས་རྗེ་ཆེ། དེ་འདྲས་བྱུང་ད་དཔེ་འོང་འདུག་ལབ་ན། གཉིས་པ་དེ་ལ་ང་ཚུད་ད། ཁོ་ཚོས་ཀྱི་ཚུད་དུས་དེ་ལ་ཅིག་བོད་གཞུང་གི་ནང་ལ་ཁོ་རང་ཚོ་དེ་ལ་ཏན་རོགས་རམ་བྱེད་མཁན་དེ་འདྲ་ཡོད་ས་རེད། ད་དེ་འདྲ་ང་ད་གན་རྒྱ་འདྲ་བོ་ཅིག་བཞག་རེད། དེ་སྤྱི་ཟླ་8པ་གི་ཏ་རིག་1ནས་འགོ་བཙུགས་ཞིག་རེད། ཡིན་ནའི་རྒྱུན་ཆེན་པོ་རུ་བཞག་ས་རེད། དེ་དཔེ་མ་དེ་བྱས་ན་ང་ག་རེ་དམིགས་ཡུལ་ལ་ག་ཡོད་ལབ་ན། ད་ང་ད་ལྟ་སློབ་ཕྲུག་བཞི་རེད། དེ་ངའི་རྗེས་ལ་ཁ་ཆེ་རེད། དེ་ལས་མང་འགྲོ་ཐུབ་ན་འགྲོ། མེད་ན་ངའི་ཁ་ཆེ་རེད། སྤུ་འདི་ནང་ལ་ད་རྙིང་པ་དེ་འདྲ་ཡོད་རེད་བ། ཁོ་ཚོ་ཡར་སླེབས་དུས་ཁོ་ཚོ་གླ་ཆ་དཔེ་ཆེན་པོ་ཅིག་སྤྲད་དགོས་རེད། མར་ཐོན་སོང་ན་ཡར་སླེབས་ནས་གླ་ཆ་ཆེན་པོ་སྤྲད་དགོས་དང་། དེ་འདྲས་བྱས་ནས་ད་ངའི་མང་རེད། སྤུ་རྒྱག་མཁན་ཡིན་ནའི་འདྲ། ག་འདྲས་བྱས་ནས་ངའི་ཅ་ལག་ཡིན་ནའི་འདྲ། དེ་འདྲས་བྱས་ལ་ངས་ཀྱི་ཐབས་ཤེས་ཞུ་ད་ལྟ་བྱེད་ད་བྱེད་བཞིན་པ་ཡིན། ད་ནང་རང་པོར་ཅིག་ལ་འོ་ར་ད་པོར་ཅིག་ལེགས་ད་མ་བྱེད་ཀྱི། འོ་དེ་འདྲས་བྱས་ད་བཟོས་དེ་ཚོ་སྟོན་འོ་རེད། ད་ང་ཚོ་རྒྱན་ཆ་བྱས་ཏེ་རྒྱན་ཆ་ཞིག་སོང་འགྲོ་འོ་རེད་བ། འོ་དེ་བྱས་ད་གལ་སྲིད་དེ་འདྲས་མང་པོ་ཁོང་ཚོས་རོགས་རམ་བྱས་དེ་འདྲས་བྱས་ནས་ང་གར་ཁེ་བཟང་ཡོད་ལ་ནི། སོ་སོའི་གི་རྒྱང་སྐྱོར་འདི་མ་བེད་སྤྱོད་བྱེད་ཐུབ་རེད་ལ། ང་རང་གི་ཁྲོ་བོའི་ཐོག་ནས་འགྲིག་འགྲིག་འདུག་ད། མི་ཁ་ཤས་ལ་ཁྱེད་རང་མཆོད་གཤོམ་འབུམ་འབུམ་འབུམ་ལབ་འདུག་ར། བསམ་ན་ཡག་པོ་ད་ནས་འབུམ་འབུམ་ཟེར་ཡ་གི་ཡོད་མ་རེད་རོ། དེའི་ནང་ལ་ཕར་བཏང་དགོས་རེད། ཚང་མ་བྱེད་འོ་རེད། ད་ལགས་ཁ་ཤས་རེད། ཏིས་ཡོད་ད་ན་ཐུ་ན་དུས་ཕན་ཐོགས། ག་བ་འགྲོ་ནས་འགྲོ་ཐུབ་པ་ཅིག་དང་ཅིག་འོ་དེ་འདྲ་ཞིག་ཡོད་རེད་ད། མི་མང་ཞིག་ལ་ད་འབུམ་འབུམ་ལ་ཅིག་ཞིག་ད། དེ་ད་འབུམ་ཡིན་ནི་མིན་ནི་དེ་ཞེ་དྲག་དེ་མི་ཐོག་ཅིང་རང་པོ་ཞིག་པེ་ཤ་ཞེ་དྲག་ཡོད་ལུགས་མི་འདུག་ད། དེ་དེ་མ་ཅ་ལག་ཅིག་ཉོ་ནི་དེ་ལ་འགྲོ་སོང་བཏང་བ་འགྲོ་སོང་མ་ནི་ཤིང་རག་མ་རེད་ནི་ང་ཅི་ང་ལག་ཤེས་ནས་ཅི་པེ་ཤ་འགྲོ་དེ་འདྲ་མིན་ནི་ཡོད་མ་རེད། སྟོང་པ་སྣང་རྒྱ་ནི་དེ་འདྲ་བསྡད་རེད་མ་གཏོགས་སྐད་ཆ་ཡ་མི་འདུག་སྔོན་མ་ནས་ང་དེ་འདྲ་ཅིག་བྱུང་ན་བསམ་འདུག་རེད། ཡིན་ནའི་དེ་དུས་ང་རང་ཡང་སྐྱེ་དམན་གྱི་པེ་ཤ་ཡོད་རེད། ང་རང་པེ་ཤ་དེ་བྱུང་དེ་གི་མ་རྩ་ཅིག་བཏང་བཞག་རེད། མ་རྩ་བཏང་བ་དང་ཟླ་བ་གཅིག་རྗེས་ལ་ལོག་ཌའུན་རེད། ང་ལོ་2ལ་ལས་ཀ་མེད། ད་ཁ་སང་ཉེ་ཆར་དེ་རག་རེད། མཆོད་བཤམས་འདི་དང་པོ་རེད། ད་ཕ་གི་དང་པོ་འགྲོ་ཤེས་ཀྱི་རེད། འོ་དེ་འདྲས་བྱས་མེད། ད་ང་ཚོ་མ་རྩ་པུ་ར་གཡར་ཡོད་རེད། བུ་ལོན་གཡར་ཡོད། དྲང་མོ་ཞིག་ཡིན་ལ་དེ་ཚང་མ་ད་ལྟ་བསུབ་ཀྱི་ཡིན་ལ། ག་ལ་ནི་ལོག་ཌའུན་འདི་རེད། ད་གཙོ་བོ་དེ་ན་ཚ་འདི་རེད། གཞན་པ་ཡང་འཁོར་ཐིག་འདུག་ཏིས་ཏིས་ད་དཀའ་ངལ་འཕྲད་དུ་ནང་མི་ཚེ་ནང་དཀའ་ངལ་མེད་པ་ད་མི་འདུག་ག་བ་འགྲོ་ནས་ད་དྲང་ཞིང་འོ་དེ་འདྲ་འགྲོ་རེད། ད་ཁོ་ཚོ་གིས་ད་ལྟ་བྱེད་འོ་ས་ང་དཔེ་མི་སྲིད་དགའ་པོ་བྱུང་སོང་ར། ཕ་གི་ད་ལྟ་བྱེད་དེ་བྱེད་ཤེས་པ་རེད་ཁོ་རང་། ད་ཏིས་ཏིས་དུས་ཚོད་འགོར་འདུག་ཡིན་སྤྱི་ཟླ་8པ་ནས་རེད། ས་ཡིན་ད་པུ་ར་བྱས་ཚར། ད་ཟླ་བ་3 རྗེས་ལ་ང་ཚོ་པོར་ཇེག་རེ་སྤྲད་ཡོད་རེད། འོ་དེ་འདྲ་ཞིག་ད་ངས་ས་པར་རྒྱབ་ད་ཅིག་བྱས་བཞག་རེད།